འདི་ཚེས་21ཉིན་ལ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་ཨ་ནི་གཅིག་ཝང་ཆིན་བརྒྱུད་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་བའི་ནང་ལོགས་ལ་ཡང་ཁེ་ན་ཌ་བོད་དོན་ལྷན་ཚོགས་དང་ཨ་ནི་ཡུལ་སྐོར་ཚོགས་པ་གཉིས། དེ་མིན་ཨ་ནི་གཅིག་དེའི་གནད་ཡོད་མི་སྣ་21ལ་ཡང་ཨ་ནི་ཁྲིམས་ཆད་བཏང་བའི་གནས་སྟངས་བྱུང་བ་དེ་ལ་ཡང་ཨ་ནི་ཤེས་རབ་མཐར་ཕྱིན་ལགས་ཁྱེད་རང་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཅིག་ཡིན་པའི་ཆ་ནས་ད་ལྟའི་གི་ཁྲིམས་ཆད་དེ་ལ་ཡང་ཁྱེད་རང་གི་ངོས་ནས་ཚོར་བ་ག་འདྲས་འདྲ་བོ་ཞིག་སླེབས་སོང་། གསལ་བསྒྲགས་དེ་ཁ་ཐོག་ཁོ་རང་ཕྱི་སྲིད་ལས་ཁུངས་ནས་བཏང་ཡོང་འདུག་ག་ལ། དེ་ནས་མར་ལག་བསྟར་བྱེད་མཁན་ཨ་ནི་ད་ལྟ་United Front དང་ད་ནང་བཞིན་གྱི་ད་དུས་མར་བབས་བྱས་ལས་ཀ་བྱེད་མཁན་རྒྱ་ནག་གཞུང་གི་ལས་བྱེད་མང་པོ་ཅིག་གིས་ད་ང་ཚོ་ལ་མིག་ལྟ་བརྒྱབ་བྱས་ཨ་ནི་ཅིག་དུས་རྒྱུན་དུ་ད་སྲུང་བསྡད་ཀྱི་ཡོད་རེད་ལ། ད་ང་ཚོ་གི་དྲ་རྒྱ་ཚོགས་པའི་དྲ་རྒྱ་ཡིན་པ་ཡིན་ན་རེད། ང་རང་ཚོའི་གི་བེང་གི་ཅིག་ཌི་ཊེལ་སི་ཡིན་པ་ཡིན་ན་རེད། གང་ཅིའི་ཐོག་ལ་ད་ང་ཚོ་ཅིག་ད་ལྟ་ཡང་ཨིན་སྐད་ཞུ་བ་ན་ཝལ་ནེ་རེ་བལ་ཞེ་པོ་ཆགས་ཚར། ད་ཊར་གེཊ་འཇུས་ཚར་རོ། དེ་ཡིན་དུས་ག་ལ་ཅིག་སེམས་ཞེད་སྣང་འདྲ་བོ་ཅིག་ཏན་ཏན་སླེབས་ཀྱི་འདུག་མ་སླེབས་པ་མ་རེད་ཤག་ཁོ་ཞེད་སྣང་མེད་པ་ཡིན་ན་དེ་ལས་སླ་པོ་འདྲ་བོ་ཅིག་ཡིན་ན་རྒྱ་ནག་གཞུང་གི་སེང་ཤན་མི་སུ་ཡིན་ན་བྱེད་འགྲོ་གི་རེད། ད་བར་དུ་ལོ་དེ་འདྲ་མང་པོ་བར་དུ་ཅིག་སེང་ཤན་ད་བོད་པ་ཧ་གོ་ཡ་ལ་ད་འདི་ཕལ་ཆེར་ལོ་མང་པོ་ཅིག་ལ་ཚར་དང་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ག་རེ་བྱས་ནས་ཅིག་རྒྱུ་མཚན་ཤུགས་ཆེན་པོ་ཅིག་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ད་འདི་ཐག་གཅོད་འདི་ཕྱི་སྲིད་ལས་ཁུངས་ཀྱིས་ཐག་གཅོད་བྱས་ཡོང་དུས་ག་ལ་ལས་སླ་པོ་ཅིག་དེ་ཁོ་ཚོ་ལ་སེང་ཤན་བྱས་ཤོག་ཟེར་འདི་འདྲའི་ཐག་གཅོད་བྱེད་རྒྱུ་གལ་མ་རེད། དེ་ཡིན་དུས་ག་ལ་ང་ཚོ་ཞེད་སྣང་དང་ཏན་ཏན་སྐྱེ་གི་འདུག་ད་ང་ཚོ་དེ་CTCགི་རྒྱུན་ལས་རེད། ཚོགས་གཙོ་རེད། ད་ནང་བཞིན་ང་ཚོ་དང་བླངས་པ་ད་ལྟ་གཡུ་འབྲུག་ལགས་རེད། ང་ཚོ་ཚང་མ་ཅིག་སེམས་ཤུགས་ཡོད་པའི་གི་ར། དེ་པོ་ལ་དམིགས་བསལ་གྱི་ཚོགས་པ་ཅིག་དེ་པོ་ལ་འཛུལ་ཞུགས་བྱེད་དུས་ག་ལ་ཅིག་སུ་ཅིག་རག་ཡོང་ཅིག་ག་རེ་དངུལ་རག་ཡོང་པེ་ཤ་རག་ཡོང་ཆེ་མཐོང་རག་ཡོང་དེ་འདྲ་བསམ་ནས་འཛུལ་རྒྱུ་དེ་སུ་གང་མ་རེད། དེ་ཚང་མ་སེམས་ཤུགས་དང་དེ་ཐོག་ནས་རང་འཛུལ་རྒྱུ་ར། དེ་འདྲ་ཡིན་དུས་ག་ལ་ད་འདི་ནི་ཉེས་པ་བཏང་ནས་ཞེད་སྣང་དེ་འདི་འདྲ་ལ་མི་འདུག་དེ་ཡིན་ནས་ད་ག་རེ་ཡོང་འདི་ཚོར་སྣང་ཅིག་སླེབས་ཀྱི་འདུག་བོད་ནང་དུ་འགྲོ་ཡ་རག་པ་དང་མ་རག་པ་དེ་ད་བོད་དོན་ལས་འགུལ་སྤེལ་ལ་མཉམ་ཞུགས་བྱས་ཚར་རྗེས་ལ་ཁོ་བློས་བཏང་བྱས་ཚར་བ་གཅིག་པ་འདྲ་བོ་ཆགས་འདུག་ད་ཡིན་ནའི་ཁོ་རང་ཚོ་གི་ད་ལྟ་བོད་དོན་ལྷན་ཚོགས་ཀྱི་ཅིག་འཐུས་མི་རྒྱུན་ལས་ཙམ་མ་ཡིན་པར་བ་ད་ལྟ་མི་20ནང་ནས་མང་པོ་ཅིག་ད་ལྟ་ཁོ་རང་ཚོ་གི་ཉེས་པ་བཏང་ས་མང་པོ་ཅིག་ཁ་རེ་དུས་རྒྱུན་དུ་རྒྱ་ནག་ལ་ཨ་ནི་ཅིག་ཁ་གཏད་བཅག་ཡག་གི་ལས་འགུལ་སྤེལ་བསྡད་མཁན་མི་ཆགས་འདུག་ད་དཔེ་ཆ་བཞག་ན་ད་ལྟ་ལོ་ཡར་སེ་ར་ཊིག་འདྲ་བོ་ཡིན་པ་ཡིན་ན། ད་ལྟ་ཁེ་ན་ཌ་གཞུང་གིས་རྒྱ་ནག་ལ་སེང་ཤན་བྱས་པ་འདི་ལ་དམིགས་བསལ་མོ་རང་གི་འབྲེལ་བ་ཡོད་མ་རེད། ད་ག་ནང་བཞིན་གྱི་མཁས་དབང་ད་ལྟ་ཌོག་ཊར་ཅཱལ་སི་བྷར་ཊོན་ལབ་ན་ད་ཨོ་ཊ་ཝ་ནང་དུ་ཁེ་ན་ཌ་ཡོངས་རྫོགས་ནང་དུ་རྒྱ་ནག་སྒང་ལ་མཁས་དབང་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད། དུས་རྒྱུན་དུ་གྲོས་ཚོགས་ཡིན་ན་རེད། ཕྱི་སྲིད་ལས་ཁུངས་ཡིན་ན་རེད། མང་པོ་ཅིག་ལ་ཁོ་རང་གིས་རྒྱ་ནག་གི་འབྲེལ་བའི་གནས་སྟངས་ལ་དུས་རྒྱུན་དུ་བཤད་བསྡད་ཡོད་རེད། ཁོ་རང་ལ་ཉེས་ཁྲལ་གུ་ལ་ཚུད་ཤག་ད་ག་ནང་བཞིན་མར་ཀས་ཀོལ་གར་ལ་ཡིན་ན་ད་ལྟ་པེ་ཊི་ཤན་དང་སེང་ཤན་ད་ལྟ་ཁེ་ན་ཌ་གཞུང་གི་མི་རྒྱ་ནག་མི་གཞུང་མི་སྒེར་ལ་ཉེས་པ་བཏང་དེ་ལ་ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། ཡང་ཁྲིམས་ཆད་ནང་མིང་འདོན་བྱས་པ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་སྤྱི་ཚོགས་ཀྱི་བྱེད་སྒོའི་འགན་འཛིན་གཡུ་དྲུང་བསྟན་འཛིན་ལགས་ཀྱང་ཚུད་ཡོད་ཙང་ཁོང་ལ་དེ་དང་འབྲེལ་བའི་བཀའ་འདྲི་ཞུས་པས་ཁོང་ནས་འགྲེལ་བརྗོད་གནང་རྒྱུར། ཡང་ན་སོ་སོ་སྐྱེས་པའི་སྐབས་སུ་ལ་ཡ་བོད་ཀྱི་ལུང་པ་མེད་པ་དང་བོད་ལ་རང་དབང་མེད་པ་དང་གསལ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ད་སོ་སོ་གི་མཐོ་སློབ་ནས་སྐྱེས་པའི་ད་ལྟ་བར་དུ་ད་འདས་པའི་གི་ལོ་15ཙམ་རིང་ལ་ཡ་བོད་ཀྱི་ཆེད་དུ་ལ་ཡ་འཐབ་རྩོད་རིམ་པ་མང་པོ་ཞིག་གནང་། དེ་བྱེད་པའི་སྐབས་སུ་ལ་ཡ་སོ་སོ་གི་བསམ་བློ་ནང་ལོགས་ལ་ཡ་སོ་སོ་ལ་ཡ་སྒེར་ལ་ཡ་གྱོང་རག་གི་ཡོད་པ་དང་ཉེན་ཁ་ཡོད་པ་དེ་ཧ་གོ་གི་ཡོད་རེད། ཡིན་པ་ན་ཡང་བོད་ནང་ལ་ཡ་ད་གཞིས་ལུས་བོད་མི་དེ་ཚོ་གི་སྙིང་སྟོབས། ལྷག་པར་དུ་མི་རབས་གསར་པ་དེ་ཚོ་གི་སྙིང་སྟོབས་དེ་ཚོ་ལྟ་ཡིན་དུས་ཚང་མ་ལ་ཡ་ང་ཚོ་ལ་སེམས་ཤུགས་ཅིག་འཕར་གི་ཡོད་རེད། བཙན་བྱོལ་ནང་ལ་ཚུད་མེད་ན་ཡང་མི་རབས་རྒན་པ་ཚོའི་སྐུ་ལས་བཞེས་སྟངས། ལྷག་པར་དུ་ད་ང་ཚོ་བོད་ཀྱི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་མཛད་འཕྲིན་སྐུ་ལས་བཞེས་སྟངས་ད་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། དེ་འདྲའི་གི་ཕེབས་པའི་གི་དུས་ཚོད་དེ་འདྲའི་ཅིག་ལ་ཡ་ང་ཚོ་བཙན་བྱོལ་ལ་ཡོད་པའི་གི་མི་རབས་གསར་པ་ཚོ་ངོས་ནས་ད་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཡིན་ཙང་ང་རང་ཡིན་པ་ན་ད་ལྟ་ད་ཁེ་ན་ཌ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ཆབ་སྲིད་ཀྱི་ཐོག་ནས་ཞུ་གཏུག་གི་ཐོག་ནས་གང་ལ་གང་འཚམ་གྱི་སོ་སོ་གི་མཉམ་ཞུགས་གནང་ཡོད་རེད། ད་ད་ལྟ་ཡིན་པ་ན་ཡང་ཁེ་ན་ཌ་བོད་དོན་ལས་འགུལ་ཁང་ནང་ལ་ཡ་སོ་སོ་གི་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡོད་རེད། དེ་ལ་ཡ་ཕོགས་དང་དེ་འདྲ་ཁེ་ཕན་རྩ་བ་ཉིད་སོ་སོ་སྒེར་ལ་བརྩིས་པ་ན་ཡོད་མ་རེད། ཡིན་པ་ན་བོད་མི་རིགས་དང་རྩ་དོན་ཆེད་དུ་བྱེད་དགོས་རེད། ད་ཁ་སང་དེ་ཉེས་ཆད་དེ་འདྲ་ཞིག་གཏོང་དུས་ཚང་མ་ཉེས་ཆད་གཏོང་མཁན་དེ་རྒྱ་ནག་གི་ཆབ་སྲིད་ལས་ཁུངས། ཕྱི་སྲིད་ལས་ཁུངས་ཀྱི་ད་ཅིག་བློན་ཆེན་གྱིས་མར་དེ་འདྲ་གསལ་བསྒྲགས་བྱེད་དུས་ཚང་མ་ལ་ཡ་ད་དེ་ལ་ཡ་ང་རང་གི་ལྟ་ཚུལ་གཉིས་ཡོད་རེད་བསམ་གྱི་འདུག་དང་པོ་དེ་དེ་ནས་ང་ཚོ་གི་ང་རང་ལས་ཀ་བྱེད་ས་གི་ཁེ་ན་ཌ་བོད་དོན་ལས་ཁུངས་དེ་འདས་པའི་ལོ་ངོ་38། རིང་ལ་ཡ་ད་ཅིག་མི་སྒེར་ཞིག་རང་མེད་པ་ཡིན་ན་ཡང་ཁེ་ན་ཌ་གཞུང་ནང་ལོགས་ལ་ཡ་ད་ཅིག་དེ་ཤེ་རོ་ཐའེ་ཅིན་འགོ་ཁྲིད་པའི་ཐོག་ནས་དེ་ནང་ལོགས་ཡ་ད་ལས་ཀ་བྱེད་མཁན་མི་མང་པོ་ཅིག་ཡོད་རེད། ཀོ་ལི་བརྒྱུད་ནས་དེའི་གི་ཚོགས་པ་དེའི་གི་ནུས་པ་ཐོན་གྱི་ཡོད་པ་དང་། རྒྱ་ནག་ལ་ཡང་དངོས་གནས་དྲང་གནས་ང་ཚོ་གི་གདོང་ལེན་བྱེད་དགོས་པ་གསལ་པོ་ཅིག་རེད་བསམ་གི། གཉིས་པ་དེ་སོ་སོ་སྒེར་ལ་མཚོན་པ་ཡིན་ན་ད་ལྟ་བར་དུ་ལོ་ངོ་15་ཙམ་རིང་ལ་ཡ་ད་སོ་སོ་གི་ལས་འགུལ་སྤེལ་བྱ་རྒྱུ་དེ་ལ་ཡ་རྒྱ་ནག་གཞུང་གིས་ལྟ་དགོས་ཡོད་པ་ཅིག་རེད་བ། སོ་སོ་ཡིན་པ་ཡིན་ན་ད་ནི་ཁོ་ཚོས་ཀྱི་ནུས་པ་བཏང་བ་རེད་དེ། ང་རང་གི་ལྟ་སྟངས་དེ་ད་དེ་སོ་སོ་གི་བོད་མི་རིགས་དང་རྩ་དོན་ལ་ལས་ཀ་བྱེད་བྱ་རྒྱུ་དེ་ལ་ཡ་ད་རྒྱལ་ཁ་ཆེ་ཤོས་ཅིག་དང་ཆེ་མཐོང་ཆེ་ཤོས་ཅིག་ཡིན་པ་ང་རང་གིས་ངོས་འཛིན་ཞུ་གི་ཡོད།